བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་དེ་རིང་དངོས་གནས་རྔན་པ་ཅིག་འབྱོར་སོང་། རྔན་པ་ཅིག་སུས་བསྐུར་ཤག་ཅིག་ལྟ་བ་ར། ཨ་མ་ཛོན། ཨ་མ་ཛོ། ཨ་མ་ཛོ་རེད་ཤག་ཨ་མ་ཛོ། ཙིམ་ཙིམ། ད་ཨ་མ་ཛོ་གི་ཁ་སང་ཁ་སང་མ་ངས་ཅ་ལག་ཅིག་མངགས་ཡིན་རོ། འདི་དེ་ནི་དེ་རིང་ཁ་སང་རེད་ཕྱི་ལོགས་ལ་སྐྱེལ་ཤག་ཡིན་ཙམ་ལ་ཡ་འདི་ཅིག་ཨན་བོག་སིང་ཅིག་ཆོག་རྣམ་པ་ཚོ་ཅིག་སྟོན་ག་རེ་མངགས་ཤག་ཞིག་འདི། ཨ་མ་བྱམས་བརྩེ་ཞུ་དགོས་ས་ད། ཨ་རི་ནང་ལ་སླེབས་ནས་འདི་ཁ་ས་ཨོན་ལའིན་ཅ་ལག་མངགས་པ་འདི་ཐེངས་དང་པོ་ཡིན་ལེ། འདི་སྒང་ལ་ཁེ། ཅ་ལག་གསུམ་བཞི་བཟོས་རེད་ར། ཚང་མ་མཉམ་དུ་སླེབས་ཤག་ད། What the heck? Yep. ཅ་ལག་དང་པོ་དེ། The Age of Wonder། དེབ་འདི་རྣམ་པ་ཚོ་ཕལ་ཆེར་གཟིགས་མྱོང་ཡོད་ཀྱི་མ་རེད། ད་ལྟ་ཁ་ས་རི་ཅར་ཌི་ཧོམ་སི་གིས་བྲིས་ཡོད་དེ། དེ་ནང་ལ་དེབ་དེ་ག་རེ་ཡོད་ལབ་ན་ར། རྣམ་པ་ཚོ་གཟིགས་ཐུབ་པ་ཡིན་ན་ར། དེ་ནང་ལ་ད་དེ་པེ་པར་རང་རེད་ཤག་ར། ཨ་ལས་ཁོ་པའི་དེབ་དེ་བེད་ཁོ་ར་དེ་རེད་དོ། པར་ཡོད་རྒྱུ་དེ་རེད་མི་འདུག་ཚང་མ་དེ་རེད་དོ། ཤོག་གུ་རང་རེད་ཤག་དེབ་དེ་གཟིགས་ཐུབ་པ་ཡིན་པས་ན་ར། དེ་ནང་ལ་ད་འདི་ཚན་རིག་པ་གནའ་སྔ་མོ་ཚན་རིག་ལ་ཡ་ཨ་ནི་དགའ་ཞེན་བྱེད་མཁན། ཚན་རིག་ལ་དབྱིངས་ཡོད་མཁན་དེ་ཚོ་ཡིན་ནི་ཚན་རིག་པ་ག་འདྲས་ཆགས་ཡོད་མེད། དཔེ་ཆ་བཞག་ན་འདི་གི་ཅེབ་ཊར་དང་པོ་དེ་ནང་ལ་འདི་སྐོར་ཞིག་ཨ་ནི་ཇོ་སི་བེང་། ཇོ་སི་བེང་ཟེར་དེ་ཨ་ནི་འདི་འདྲའི་གླིང་ཕྲན་ཅིག་ལ་ཡ་འགྲོ་བྱས་བྱས། ཨ་ནི་གླིང་ཕྲན་འདི་ནས་ནི་ཁོ་རང་གིས་ནི་ཁོ་སྐོར་རེད། ད་དེ་སྐབས་སུ་ལ་གླིང་ཕྲན་འདི་འདྲའི་འགྲོ་ཡ་ཧང་སང་ཁག་པོ་རེད་དོ། དེ་གྲུ་གཟིངས་ནང་འགྲོ་བྱས་བྱས་གླིང་ཕྲན་ཁོ་ཨིང་ལན་འདི་འདྲའི་ཡིན་པ། ནི་ལོ་20་ནང་རྩ་གྲངས་ནང་ལ་ཡ་གླིང་ཕྲན་ལོགས་ཀ་ཅིག་ལ་ཡ་འགྲོ་བྱས་བྱས། ཨ་ནི་གླིང་ཕྲན་འདི་ལ་ཡ་གླིང་ཕྲན་འདི་གི་མི་འདི་ཚོ་གི་ཨ་ནི་ཡུལ་སྲོལ་གོམས་གཤིས་དང་ཨ་ནི་མི་འདི་ཚོའི་གཤིས་ཀ་རོ། ཨ་ནི་འདི་མཉམ་དུ་ལ་ཡ་ཁོ་གི་ཨ་ནི་གཙོ་བོ་ད་ཇོ་སི་བེང་ཟེར་ཡ་འདི་ད་ཁོ་མི་འདི་ཡིན་ནི་འདི་རེད་ད། ཅི་ད་རྩི་ཤིང་ཚན་རིག་པ་ཟེར་གོ་རོ། དེ་འདྲ་ཞིག་རེད། རྩི་ཤིང་ཚན་རིག་པ་ཞིག་རེད། ཡིན་ན་ད་འདི་གི་དེབ་འདི་གི་གཙོ་བོ་ཅིག་ག་རེ་སྐོར་ཞིག་ལ་ནེ་ཅུ་རལ་སའེན་སི་ཟེར་གི་འདུག་ད་རང་བྱུང་གི་ཚན་རིག་ཟེར་གོ་ར། ད་རང་བྱུང་ཁམས་དང་དེའི་སྐོར་གྱི་ནི་ཅིག་ཚན་རིག་གི་རང་བཞིན་ཅིག་ཡོད་ར། ནེ་ཅར་ཨོཕ་སའེན་སི་ཅིག་ཡོད་ར། འདི་ག་འདྲས་འགྲོ་ཅིག་མིན་དེ་སྐོར་ལ་ཤེས་ཀྱི་ཡོད་རེད། གཙོ་བོ་ཅིག་མིན་ཏེ་ཨ་ནི་ཚན་རིག་ལ་ཡ་དེ་དངོས་གནས་ཅིག་འཛིན་གྲྭ་ནང་ལ་འགྲོ་ཅིག་བྱས། ཨ་ནི་ག་རེ་ཟེར་ཚིག་ཁ་ཤས་ཅིག་གི་ནང་དོན་ཁ་ཤས་ཤིག་སྦྱངས། ཨ་ནི་དེ་ག་རེ་ཟེར་རེད། ལོ་ཟེར་གི་འདུག་གཏན་ཁྲིམས་ཟེར་གོ་རེད། ག་ལབ་རེད། ཁྲིམས་ཟེར་གོ་རེད། ད་འགྲོ་ལུགས་ཟེར་གོ་རེད། ད་འདི་འདྲའི་རིགས་ལུགས་ཁ་ཤས་ཤིག་སྦྱངས་བྱས་བྱས་དེ་ཚོ་ངག་ཐོག་བརྗོད་བྱས་བྱས། ཨ་ནི་འདི་མཉམ་དུ་ལ་ཕོར་མུ་ལ་གཏན་འགྲོ་ཟེར་གི་འདུག་ཕོར་མུ་ལ་འདི་འདྲའི་ཁ་ཤས་ཤིག་སྦྱངས་བྱས་བྱས། ཨ་ནི་དེ་ཚོ་ངག་ཐོག་བརྗོད། ཨ་ནི་ཕོར་མུ་ལ་འདི་ཚོ་ཨེ་པ་ལའི་བྱེད་སྟངས། བེད་སྤྱོད་བྱེད་སྟངས་དང་དེ་གི་རྩིས་རྒྱག་སྟངས་དེ། ཨ་ནི་གྲངས་ཀ་དེ་འདི་ཕོར་མུ་ལ་དེ་གི་ག་རེ་ཟེར་གཏན་འགྲོ་དེ་གི་ཚབ་ལ་ཡ་བཅུག་ཐུབ་ཟེར། ད་དེ་འདྲའི་འགྲོ་ཅིག་རེད་བས་ལ་ཡ་དེ་དྲི་བ་སླེབས་ཀྱི་འདུག་ཚན་རིག་ལ་ཡ་དེ། དེ་ཙམ་ལ་ཡ་ད་འདི་གི་ཨ་ནི་ཚན་རིག་གི་དངོས་གནས་ཚན་རིག་གི་དངོས་གནས་རང་བཞིན་ཅིག་རོ། དེ་ག་འདྲ་འགྲོ་ཅིག་རེད་ཤག་ཚན་རིག་ལ་ག་འདྲ་འགྲོ་ཅིག་རེད་ཅིག་རང་བཞིན་གྱིས་དེ་ཨ་ནི་ཅིག་ཅ་ལག་གསར་བ་ཅིག་དང་གནས་ཚུལ་གསར་བ་ཅིག་མཐོང་བས་ན་འདི་སྐོར་འདི་རྒྱབ་ལྗོངས་ཀྱི་གནས་ཚུལ་རྒྱས་ཤིང་རྒྱས་པ་ཅིག་ཨ་ནི་ཡག་པོ་ཞིག་རྟོགས་ཐུབ་ཡ་མ་རེད་པས། ཨ་ནི་འདི་མཉམ་དུ་ལ་ཡང་ཅིག་རང་བཞིན་གྱིས་སོ་སོ་ཅིག་ཁི་རི་ཨེ་ཊི་བི་ཊི་ཟེར་གྱི་ཡོད་ནི་རེད། ཁི་རི་ཨེ་ཤན་ཟེར་གྱི་ཡོད་ནི་རེད། ཨིན་ཝེན་ཤན་ཟེར་གྱི་ཡོད་ནི་རེད། ཌིས་ཀ་བ་རི་ཟེར་གྱི་ཡོད་ནི་རེད། ད་དེ་མིན་དེ་གསར་རྙེད་དང་གསར་གཏོད་དང་ག་རེ་ཡིན་པས་ནི་ད་དེ་ཚོ་ཚང་མ་ལ་ཡ་ཅིག་ཞིབ་འཇུག་མཐིལ་ཕྱིན་པ་དང་ཨ་ནི་བསམ་བློ་གསར་བ་རྙེད་ཐུབ་ཡ་ཅིག་ཨ་ནི་འདི་མ་ཡིན་པའི་ཡང་ཅིག་རྒྱུ་མཚན་ག་རེ་ཡིན་ནའི་ཨ་ནི་དངོས་པོ་གང་ཡིན་པའི་རེད། དངོས་པོ་ཡིན་པའི་ནི་རེད། མི་གི་སྐད་ཆ་ཅིག་ཡིན་པའི་ནི་རེད། ཨ་ནི་ཚང་མ་ལ་ཡ་རྒྱུ་མཚན་རྒྱབ་ལྗོངས་ཀྱི་རྒྱུ་མཚན་དེ་ཡག་པོ་ཅིག་རྟོགས་ཐུབ་ནི་ཅིག་བྱས་ཤིག་རོ། འོ་དེ་སྐོར་ལ་ཡ་ཞེ་དྲག་གི་གལ་ཆེན་པོ་བྱས་ནས་ཤེས་ཀྱི་རེད། དེ་ནང་ལ་མི་འདས། ཡིན་ན་ཡང་ད་འདི་ཁ་ཐུག་འདུག་ཟེར་ནི་ཡོད་མ་རེད། དེ་ནས་འདི་ནང་ལ་ཚན་རིག་པ་དེ་ཚོ་གི་སྔོན་མ་ག་འདྲ་ག་འདྲ་བྱས་ཡོད་མེད། དཔེ་ཆ་བཞག་ན་ད་ལྟ་ཇོ་སེབ་བེང་སི་འདྲ་ཡིན་པས་ན་ཨ་ནི་ཡང་གི་ཡང་གི་སྐོར་འདུག་ཅིག་བྱས། ཨ་ནི་རྩི་ཤིང་དང་དེ་འདྲ་མང་པོ་ག་རེ་ཟེར་བསྡུ་རུབ་བྱས། མིང་མང་པོ་བསྡུ་རུབ་བྱས། ཨ་ནི་རྩི་ཤིང་ཁ་ཤས་ཨ་ནི་ཕར་ཨིང་ལན་ལ་ཕར་འཁྱེར་བྱས། ཡང་གི་ཡང་གི་སྐོར་ག་རེ་ལབ་དགོས་རེད། ཨིང་ལན་གྱི་ད་ལྟ་རོ་ཡལ་སོ་སའི་ཊི་ཟེར་གྱི་འདུག་ཨ་ནི་ད་ཚན་རིག་པ་གི་ད་ཅིག་ག་རེ་ཟེར་དགོས་རེད། ཚོགས་པ་ཡོད་ན་མེད་ན་དེ་དུས་ཀྱི་ཚོགས་པ་ཆེ་ཤོས་འདྲ་ཆགས་བསྡད་ཡོད་ར། འོ་འདི་གི་ཨ་ནི་འགན་འཛིན་བྱས། འགན་འཛིན་བྱས་ཚར་བའི་གཞུག་ལ་ཡ་ཡང་གི་ཡང་གི་ཡང་ཅིག་ཁོ་གི་ཡང་ཅིག་མི་གཞན་པ་ཚན་རིག་པ་གཞན་པ་དེ་འདྲ་གི་སྐོར་ལ་ཁོ་དཔེ་ཆ་བཞག་ཡིན་ན་འདི་ནང་ལ་ཡ་ཚན་རིག་པ་གཞན་པ་ཅིག་ག་རེ་ཡོད་ལབ་ན་ནི་འདི་ཡོད་ད། ཧར་ཤེལ་ལབ་དེ། ཧར་ཤེལ་ལབ་དེ་གི་ཡང་ཅིག་མི་འདི་ཁོ་རང་ད་ཅིག་སྤྱིར་བཏང་གི་ཅིག་རོལ་མོ་བ་ཅིག་བྱས། ཡིན་ན་ཡང་ཡང་གི་ཡང་གི་ཁོ་ཚན་རིག་ལ་དབྱིངས་ལས་དང་ད་ཨ་ནི་ནང་འདི་ནང་ཚན་རིག་ནང་ལོགས་ནས་ཅིག་ག་རེ་ལབ་དགོས་རེད། གནམ་ནང་གི་ད་མཚན་སྐར་མ་དང་ཅིག་ག་རེ་ཟེར་དགོས་རེད། ཨ་ནི་གོ་ལ་དང་དེ་འདྲའི་སྒང་ལ་མི་འདི་ག་རེ་རིག་པ་ལབ་ཀྱི་རེད། དེ་ལ་ སྐར་རྩིས་རིག་པ་ལབ་ཀྱི་མ་རེད་བ། སྐར་རྩིས་རིག་པ་ལབ་ན་ཡང་ནོར་སོང་བ། ད་འདི་ང་དྲན་པ་སོས་མ་སོང་བ། ཨེ་སི་ཊོ་ནོ་མི་རེད་བ། ད་འདི་འདྲའི་སྒང་ལ་ཡ་དབྱིངས་སླེབས་སྟངས་དང་ཁོ་གི་ཡང་ཊེ་ལེ་སི་ཀོབ་དང་མི་འདི་རྒྱང་མཐོང་ཆེ་ཤེལ་སོགས་རེད། དེ་འདྲའི་བཟོ་སྟངས་དང་དེ་འདྲའི་སྒང་ལ་དབྱིངས་སླེབས་སྟངས་ག་འདྲ་ཞིག་མེད་དེའི་སྐོར་ལ་ཡ་འགྲེལ་བཤད་ཞུ་གི་ཡོད་རེད་བ། དེ་མ་ཡིན་པའི་ཡང་ཅིག་འདི་ནང་ལ་སྔོན་མ་ཡིན་པས་ན་ད་ཅིག་དང་པོ་དང་པོ་ལ་མི་དེ་ཚང་མ་ཅིག་རྟ་ཞོན་བྱས་འགྲོ་གི་ཡོད་ར། ཨ་ནི་ཡང་གི་ཡང་གི་ཅིག་བ་ལུན་མི་འདི་ཨ་ནི་ལྒང་བུ་དེ་འདྲ་ལ་ཡ་ཨ་ནི་རླུང་རྒྱབ་བྱས་བྱས་ཨ་ནི་ལྒང་བུ་ཞོན་བྱས་བྱས་གནམ་ལ་འགྲོ་ཡ་དེ་ཞུ་ཅིག་དར་བ། འདི་དེ་དར་ས་དེ་གཙོ་བོ་གཙོ་བོ་ད་དེ་ཨ་ནི་ཧྥ་རན་སི་ལ་བྱས་ར། ཧྥ་རན་སི་དང་དེ་བ་ལ་དར་ལས་ཙམ་པ་ལ་ཡ་ཨ་ནི་དེ་ཙམ་པ་ཨིང་ལན་དང་ཧྥ་རན་སི་གཉིས་བར་ལ་འཁོན་འཛིན་ཞུགས་འདུག་བ། ཨ་ནི་དེ་ཙམ་པ་ལ་ཡ་འདི་གི་སྐད་ཆ་དེ་ཨ་ནི་ཡང་འདི་སྐབས་སུ་ལ་ཡ་རོ་ཡལ་སོ་སའི་ཊི་གི་ཨ་ནི་འགན་འཛིན་དེ་ད་ལྟ་ཇོ་སེབ་བེང་ཡིན་དུས་ཙམ་པ་ལ་ཡ་ཁོ་སེམས་ནང་ལ་ཡ་སྤྱིར་བཏང་གི་ཁོ་རང་ཅིག་བ་ལུན་དེ་གི་ཅིག་གནམ་ལ་མི་ཚང་མ་གནམ་ལ་འགྲོ་ཐུབ་རེད་དེ་འདྲ་ཅིག་ཁྱོན་ཡིན་བསམ་བསམ་མི་འདུག་ཁོ་གི་སྤྱིར་བཏང་གི་བ་ལུན་ལ་ཡ་དེ་ཨ་ནི་གནམ་ལ་ཡ་བཀྱག་ཐུབ་ཡོད་ན་ཅ་ལག་དེ་ཚོ་ཡར་མར་སྐྱེལ་འདྲེན་བྱས་ལ་དེ་སི་ཡང་རུ་འགྲོ་སྲིད་རེད་མ་གཏོགས་ཅིག་ད་ཅ་ལག་དེ་སྒང་ལ་བཞག་བྱས་འགྲོ་ཡ་ཅིག་ཡིན་པ་ཁོ་ཁྱོན་ནས་ཁོ་ཁས་ལེན་བྱེད་མི་འདུག་ཨ་ནི་ཡང་གི་ཡང་གི་ད་ཁོང་ཚོ་གི་འདི་ལ་དོ་སྣང་བྱེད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 ་ཙམ་པ་ལ་ཡ་ཨ་ཙི་གི་བ་ལུན་འདི་གི་དེ་འདྲའི་བཟོས་བྱས་བྱས་མི་དེ་ཚོ་གི་ཚན་རིག་པ་སུ་ར། ད་འདི་སྐབས་སུ་ཚན་རིག་པ་ད་མང་པོ་ཅིག་གི་འདི་ཚན་རིག་ལ་ཡ་ཁས་ལེན་བྱེད་མ་རེད། འདི་ནང་ལོགས་མི་འདི་བགྲོ་གླེང་ནང་ལོགས་ལ་ཡིན་ན་ཡང་ད་ཅིག་ག་རེ་ཡིན་མིན་ནས་དེ་འདྲའི་གི་ཨ་ནི་བ་ལུན་སུ་འདི་ཚོ་གི་ཨ་ནི་བ་ལུན་ཅིག་ཞོན་བྱས་བྱས་ཨ་ནི་ཨིང་ལན་གི་གྲོང་པ་གཅིག་ནས་གཅིག་ལ་འགྲོ་ཡ་འགྲོ་ད་མཚོ་བརྒལ་ཡ་འགྲོ་ད་དེ་འདྲའི་གི་གནས་ཚུལ་དེ་འདྲའི་ཨ་ནི་ཁ་ཤས་ཨ་ནི་བ་ལུན་ཞོན་བྱས་ཤུགས་སྐད་གྲགས་ཆེན་པོ་ཆགས་དུས་ཙམ་པ་ལ་ཡ་ཁོང་ཚོ་གི་ཨ་ནི་མཚོ་གཅིག་ནས་གཅིག་ལ་འགྲོ་ཡ་ལ་ནི་ཨ་ནི་འདི་བྱས་ཙམ་པ་མི་མང་པོ་ཅིག་གྲུ་གཟིངས་ནང་ད་བས་རྟ་ཞོན་བྱས་བྱས་ཁོང་ཚོ་གི་བ་ལུན་ལ་ཡ་འདུག་ཟིན་ལྟ་ག་ལྟད་མོ་ལྟ་ག་ལས་ནི་མི་མང་པོ་བྱུང་རྒྱུ་དེ་འདྲའི་ཨ་ནི་ཅིག་བ་ལུན་འདི་ཡང་ཅིག་མར་ཤོར་འགྲོ་བྱས་ཙམ་པ་ལ་ཡ་ཨ་ནི་མར་བབས་མར་མི་འདི་ས་ལ་མར་བབས་རུ་བབས་རུ་མཚོ་ནང་མར་ཚར་རུ་ཚར་རུ་བྱས་ཙམ་པ་ལ་ཡ་མི་དེ་ཚོ་གི་སྒང་ལ་ཞོན་ནི་མི་གཉིས་ཡོད་རེད། ཚན་རིག་པ་གཉིས་ཡོད། ད་མིང་འདི་ཚོ་ང་དྲན་མ་སོང་། དེ་ནང་ལ་དེབ་དེ་ནང་ལ་ཡི་གེ་ཤིང་གི་བ་བྲིས་ཡོད་རེད་ཡ། ཁོ་གཉིས་ཀྱི་རང་བཞིན་གྱི་ཅིག་མི་འདི་གོས་ལོག་ཚང་མ་ཕུད་དགོས་ཡ་ད། ཅ་ལག་དང་ནང་ལོགས་ཅ་ལག་དེ་ཚོ་གཡུག་དགོས་ཡོད་ར། ཅ་ལག་དེ་ཚོ་གཡུག་བྱས་བྱས་ད་དུང་མ་བྱུང་། ཨ་ནི་པར་རུ་ཕྱིན་ནས་གོས་ལོག་གང་ཚ་ཕུད། ཁོ་རང་གཉིས་གོས་ལོག་གང་ཚ་ཕུད་མི་འདི་ནང་འཇམ་གཅིག་པོ་ཞིག་ཟེར་བ་ལ་ཁ་ལོ་རེད། གན་ཇི་ད་ཧེ་པན་ཟེར་གོ་ར། འདི་གཅིག་པོ་ཞིག་མ་བྱུང་མ་གྱོན་ཅིག་གཞན་པ་ཚང་མ་མར་ཕུད་དགོས་བྱུང་ཡ་འདྲ་བ། ད་འདི་གི་ད་དུང་ཡེ་བ་ལུན་མར་ཚར་ལེ་མར་བབས་ལེ་ཙམ་པ་ལ་ཡ་ད་ཁོ་རང་ཁོ་གཉིས་འཇུ་གུ་ཚ་ཡ་འཇུ་གུ་དགོས་རེད་བསམ་ནས་མི་འདི་ཨ་ནི། མཐའ་མ་དེ་ལ་ཡ་ཁོ་རང་གཉིས་མི་འདི། གཅིན་པ་ཡང་ཅི་ནས་བཏང་བྱས་བྱས་མི་འདི་གཟུགས་པོ་གི་ཨ་ནི་ལྗིད་ཚད་དེ་ཡང་རུ་བཏང་ཡ་ད་འདི་འདྲའི་ཆེད་དུ་ཨ་འདྲ་བྱས་ནས་ཨ་ནི་བ་ལུན་དེ་ཡར་ཏོག་ཙམ་ཅིག་འགྲོ་ཐུབ་པ་བྱུང་བ་དང་ཨ་ནི་ད་འདི་ནང་ཞབས་འདྲེན་མང་པོ་ཞུ་རྒྱུ་དེ་འདྲ་ཡོད་རེད། བ་ལུན་གྱི་རྐྱེན་གྱིས་ཨ་ནི་མི་མང་པོ་དེ་འདྲའི་འདས་གྲོངས་སུ་ཕྱིན་པ་དེ་འདྲ་ཡང་མང་པོ་ཡོད་རེད། ད་མི་འདི་གནམ་ལ་འགྲོ་ཡ་གི་ཅིག་མི་ཚང་མ་ཅིག་ག་རེ་ཟེར་དགོས་རེད། མཚར་སྣང་འདྲ་བོ་ད་ཅིག་སྐྱིད་སྣང་འདྲ་བོ་ད་ཅིག་སྐད་གྲགས་ཚ་བོ་འདྲ་ཅིག་རེད། ད་དེ་སྐབས་སུ་ལ་ཡ་འོ་འདི་གི་གནས་ཚུལ་མང་པོ་ཡོད་རེད་བ། དེ་ནང་ལ་ཅེབ་ཊར་མང་པོ་ཡོད་རེད། ད་དེ་ཡིན་ཙམ་པ་ལ་ཡ་ད་འདི་དེ་འདི་རེད། འོ་འདི་རེད་བ། དེ་ཡིན་ཙམ་པ་ལ་ཡ་རྣམ་པ་ཚོ་ཡང་ཅིག་Nature of Science་ཟེར་གོ་ར། ཡང་མིན་ན་གནའ་བོའི་ཚན་རིག་པ་ཐོག་མ་དེ་ཚོ་གིས་ཨ་ནི་ཚན་རིག་ལ་དཀའ་ལས་རྒྱག་སྟངས་དང་ཨ་ནི་ཁོང་ཚོ་ཚན་རིག་པ་ག་འདྲས་ཆགས་ཡིན་མིན། ཨ་ནི་དེང་སང་གི་ཚན་རིག་པ་དང་མ་འདྲ་ས་ག་རེ་འདུག་དེང་སང་གི་སློབ་ཚན་ཚན་རིག་སློབ་ཚན་བསླབ་སྟངས་དང་ཨ་ནི་གནའ་བོའི་ག་རེ་ཟེར་དགོས་རེད། ཚན་རིག་པ་དེ་ཚོའི་ཚན་རིག་སྦྱང་སྟངས་དང་དེ་གཉིས་བར་ལ་ཡ་ཁྱད་པར་ག་འདྲ་ཞིག་འདུག་དེ་སྒང་ལ་ཡ་ཧ་གོ་སྙིང་འདོད་ཀྱི་ཡོད་ན་ར། ཨ་ནི་The Age of Wonder་དེ་ལྟ་དགོས་རེད་ཞུ་ཡ་ཡིན་ར། དེབ་དེ་འོ་དེ་འདྲ་འདྲ་ཅིག་རེད། དེབ་གཅིག་ཆགས་སོང་། དེབ་གཉིས་པ་དེ་འདི་ད། Teaching the Nature of Science། ཚན་རིག་གི་རང་བཞིན་དེ་ག་འདྲ་ཅིག་རེད་ལབ་ཡ་ཆོག་ར། སློབ་ཚན་བསླབ་དགོས་ན་ག་འདྲས་བསླབ་དགོས་རེད། ཚན་རིག་བསླབ་སྟངས་ག་འདྲ་ཅིག་རེད། Nature of Science་བསླབ་སྟངས་ག་འདྲས་ཅིག་རེད། སྤྱིར་བཏང་གི་ནམ་རྒྱུན་ཚན་རིག་བསླབ་སྟངས་ཡིན་པ་ན་མི་ཚང་མ་ཅིག་discovery learning། Learning by doing་ཟེར་ཡ་འདྲ་དང་མི་འདྲ་བྱེད་ཀྱི་བྱེད་ཀྱི་སྦྱང་ཡ་དང་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་སྦྱང་ཡ་དང་དེ་འདྲ་ཅིག་རེད་བ། ཨ་ནི་དེ་ལ་མ་ཡིན་པའི་ཅིག་ཡང་ཅིག་ཚན་རིག་བསླབ་སྟངས་Nature of Science། ཚན་རིག་གི་རང་བཞིན་དེ་བསླབ་དགོས་ཀྱི་ཡོད་པས་ན་ག་འདྲ་ཅིག་རེད། རང་བཞིན་དེ་ག་ཚོད་གལ་ཆེན་པོ་རེད་མ་རེད་དེ་བརྗོད་ར། ཨོ་དེ་ལ་ཡང་Nature of Science་ཅིག་ཡོད་དེ་ལ། ཨོ་ཁེ། དེབ་གསུམ་པ་དེ་Research། ད་དེ་Educational Research་དེ་འདི་རེད། ད་ཞིབ་འཇུག་བྱེད་སྟངས་མི་འདྲ། ཞིབ་འཇུག་ལ་ཡ་quantitative་དང་qualitative་དང་མང་པོ་ཞིག་འདུག་དེ་ཙམ་ལ་ཞིབ་འཇུག་བྱེད་སྟངས་ཀྱི་བྱེད་ལུགས་འགྲོ་དེ་ག་འདྲ་ཅིག་མེད། ཞིབ་འཇུག་མ་བྱུང་སྔོན་ལ་ཡ་བསམ་བློ་བཏང་ཕྱོགས་བསམ་བློ་བཏང་དགོས་ས་ག་རེ་ག་རེ་ཡོད་མེད། ཨ་ནི་ཞིབ་འཇུག་ཅིག་བྱས་ན་ཞིབ་འཇུག་གི་ཨ་ནི་དྲི་བ་དེ་ག་ཚོད་ཀྱི་གལ་ཆེན་པོ་ཡིན་མིན། དྲི་བ་དེ་ཡ་ཅིག་དྲི་བ་དཔེ་དེ་ཁོ་རྒྱ་ཆེན་པོ་དེ་འདྲ་མ་ཡིན་པར་དྲི་བ་གནད་ལ་བབས་པའི་ཅིག་ཁོམ་ནས་ཞིབ་འཇུག་བྱེད་ཡ་གི་ཨ་ནི་ག་ཚོད་ཀྱི་ཆུང་བ་བཟོ་ཐུབ་པ་ཡིན་ན་ཡག་ག་ཡོད་རེད་ཟེར་གྱི་འདུག་ཁོང་ཚོ་ཡིན་ཏེ། ཁོང་ཚོ་བཤད་སྟངས་རེད། ད་དེ་ང་ཧ་གོ་མེད། ཅན་དེ་དྲི་བ་རྒྱ་ཆེ་དྲགས་དུས་ཙམ་པ་ལ་ཡ་དེ་གི་རང་བཞིན་གྱི་ཅིག་ག་ལབ་དགོས་རེད། ཨ་ནི་ཞིབ་འཇུག་བྱེད་དཀའ་ལས་ཁག་ཁག་བྱས། ཨ་ནི་དུས་ཚོད་རིང་བ་བྱས། ཨ་ནི་བར་དུ་ནས་ཞིབ་འཇུག་བྱེད་ཀྱི་བརྒྱུད་རིམ་འདིའི་ཁྲོད་ནས་སོ་སོ་ཅིག་topic་ཟེར་བ་རང་འགོ་བརྗོད་དེ་བརླག་འགྲོ་ཡ་ད་དེ་འདྲའི་ཉེན་ཁ་ཡོད་ཟེར་གྱི་འདུག་ད་དེ་ཙམ་པ་ལ་ཡ་གཙོ་བོ་ཅིག་ཞིབ་འཇུག་བྱེད་ཙམ་པ་ལ་ཡ་དྲི་བ་དེ་གནད་ལ་བབས་པའི་དྲི་བ་ཆུང་ཆུང་ཟེར་དཔེ་ཆ་བཞག་པ་ཡིན་ན་ད་ང་ཚོ་ཞིབ་འཇུག་དེ་འདྲ་བྱས་ན་ད་ཨ་ནི་བོད་ཀྱི་རིག་གཞུང་དེ་ཨ་ནི་ ག་རེ་ཟེར་དགོས་རེད། གཅེས་ཉར་ག་འདྲས་བྱེད་དགོས་རེད་ལབ་འགྲོ་ཅིག་ལབ་པ་ཡིན་ན་ད་འདི་ཞེ་པོ་ཆེན་པོ་ར་རིག་གཞུང་ལ་ཙམ་པ་ཚིག་ཆེན་པོ་ཞེ་པོ་འགྲོ་ས། དེ་མ་ཡིན་པ་ཡང་ཅིག་འདི་ཆུང་རུ་བཏང་བ་ཡིན་ན་ཨ་ནི་བོད་ཀྱི་སྐད་ཡིག་དེ་ཨ་ནི་གཅེས་ཉར་ག་འདྲ་བྱེད་དགོས་རེད་ལབ་འགྲོ་ཅིག་འདི། ད་དེ་བོད་ཀྱི་སྐད་ཡིག་གཅེས་ཉར་བྱེད་སྟངས་ལ་ཙམ་པ་ལ་ཡང་བྱེད་སྟངས་རིགས་འདྲ་མི་འདྲ་ཞེ་པོ་ཅིག་ཡོད་ར། དེ་ཡིན་ཙམ་པ་ལ་ཡང་དེ་འདི་ལས་མར་ཆུང་རུ་བཏང་སོང་བ་ཡིན་ན་ཨ་ནི་ཇིའུ་མི་རིགས་ཀྱི་ཨ་ནི་བོད་ཀྱི་ཇིའུ་མི་རིགས་ཀྱི་སྐད་ཡིག་ཨ་ནི་ག་རེ་ཟེར་དགོས་རེད། གཅེས་ཉར་བྱེད་སྟངས་འདི་ནི་ཨ་ནི་བོད་ཀྱི་སྐད་ཡིག་གཅེས་ཉར་བྱེད་སྟངས་ལ་ཡ་ཨ་ནི་སྦྱངས་པ་ལེན་ག་འགྲོ་ཞིག་འདུག་ལབ་ཙམ་པ་ལ་ད་མི་འདི་ཕར་ཕྱོགས་ནས་ཅིག་ཚུར་ལེན་ཡོད་རྒྱུ་འགྲོ་ཞིག་ད་ཕར་ཕྱོགས་ལ་ལྟ་བྱེད་ཅིང་ཨ་ནི་ལམ་སང་ཡང་ཅིག་ཧ་གོ་ཡོད་རྒྱུ་འགྲོ་ཞིག་ཆགས་ས། དེ་ནང་ལ་དྲི་བ་རིགས་གཉིས་འགྲོ་ཆགས་ཀྱི་འདུག་ཡང་ན་ག་ཇིའུ་མི་རིགས་ཀྱི་ཨ་ནི་སྐད་ཡིག་གཅེས་སྤྲས་བྱེད་སྟངས་དང་འདི་ཆ་འདི་ནང་ལོགས་ནས་གཅེས་སྤྲས་བྱེད་སྟངས་ནང་ལོགས་ནས་ཨ་ནི་ག་རེ་འགྲོ་ཅིག་བོད་ཀྱི་སྐད་ཡིག་བོད་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཨ་ནི་སྐད་ཡིག་གཅེས་ཉར་བྱེད་ཀྱི་ཆེད་དུ་ལ་ཡ་ཨ་ནི་ག་འགྲོ་ཅིག་ཚུར་ཀོ་པི་བྱས་ན་འགྲིག་ཤག་ལབ་ཡ་ཅོ་ར། ཨེ་ཌེབ་བྱས་ན་འགྲིག་ཤག་ལབ་ཡ་ཅོ་ར། འོ་དེ་གཅིག་བྱས། ཡང་དེ་མ་ཡིན་པ་ཡང་ཅིག་ཇིའུ་མི་རིགས་ཀྱི་ཨ་ནི་གཅེས་སྤྲས་བྱེད་སྟངས་སྐད་ཡིག་གཅེས་སྤྲས་བྱེད་སྟངས་དེ་ནས་ཨ་ནི་བོད་པ་ཚོས་ཨ་ནི་དཔེ་ག་འགྲོ་ཞིག་ལེན་དགོས་འདུག་ལབ་པ་ཡིན་ན་ཡང་ཅིག་ཡང་ག་འདྲས་ཞིག་དང་ཅིག་གཞན་པ་དེ་ག་རེ་རེད་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་དྲི་བ་སླེབས་དང་ཡིན་ཙམ་པ་ལ་གང་ཡིན་ལ་མ་ལྟོས་པའི་ད་དེ་ཨེ་ཇུ་ཀེ་ཤ་ནལ་རི་སར་ཆི། ད་དེའི་སློབ་ཚན་དེ་འདི་ཚོ་རེད། ད་མིང་འདི་ངེད་ཀྱི་སྦྱང་བཞིན་པའི་སློབ་ཚན་ཁ་ཤས་ཅིག་གི་དེབ་ཁ་ཤས་ཅིག་རེད། ཨ་ནི་འོ་འདི་རེད། ཆེ་དེ་རིང་ཨ་མ་ཛོན་གྱི་རྔན་པ་འདི་རེད་ཤག་ང་ལ། ད་ཉི་མ་ཁ་ཤས་རིང་ལ་ཡང་སང་མ་རྒྱས་མ་རྒྱས་ལྟ་ཡ་རེད་ཤག་གཞོན་པ་རྣམ་པ་ཚོ། དེ་འདྲ་བྱས་ད་རྣམ་པ་ཚོ་ལོ་གསར་ལ་ཞུ་ཅིག་སྐྱིད་པོ་བཏང་ཡིན་གྱི་རེད། ངའི་ལོ་གསར་གྱི་ཨ་ནི་བརྙན་འདི་ཨ་ནི་མགྱོགས་པོ་བླུག་ཡ་ཡིན་ནི། དེ་གནས་སྐབས་རིང་ག་ཏོག་ཙམ་ཅིག་དུས་ཚོད་འགྲོ་ཏོག་ཙམ་ཅིག་ཁ་ལོག་འཚང་ཁ་ཚ་པོ་འགྲོ་ཆགས་ཏེ་ཤི་ར་ཡང་རྒན་གྱིས་བླུག་ཡ་བྱེད་རོགས། བཀྲ་ཤིས་བདེ་ལེགས།